ཉིད་ཀྱི་དེ་ནི་གཟུགས་བརྙན་དེ་ཤར། གཟུགས་བརྙན་དེ་ལ་དེ་ནི་མགོ་དེ་འཐམ་ལོང་དེ་བཤུས་ཚར་དུས་གོང་ལ་དེ་ནི་ཚ་གྲང་གཉིས་ཀྱི་སྡུག་བསྔལ་དངོས་སུ་མྱོང་རྒྱུ་ཡོད་པ་ཅན་གྱི་རེད། དེའི་སྒོ་ནས་རང་གིས་རང་ལ་མྱོང་། མུ་མཐའ་མེད་པ་ཅན་གྱི། འོ་ཡི་དྭགས་གཤིན་རྗེ་གཅོད་པའི་གི་ལས་དེ་བསགས་ཟིན་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་གི་ལས་དེ་གི་གཟུགས་བརྙན་དེ་ནི་ཡི་དྭགས་བཀྲེས་སྐོམ་གྱི་དེ་ནི་གནས་རིགས་རྣམ་པ་17་དེ་ཚོ་ཤར། དེ་ལ་ལོངས་སྤྱོད་པའི་རྒྱུ་མཚན་ལ་བརྟེན་ནས་གང་ལ་སྤྱད་ཀྱང་བཀྲེས་སྐོམ་གྱི་སྡུག་བསྔལ་ཁོ་ན་དངོས་སུ་སྤྱད་རྒྱུ་ཡོད་པ་ཅན་གྱི། སྤྱོད་རྒྱུ་ཡོད་པ་ཅན་གྱི། མྱོང་རྒྱུ་ཡོད་པ་ཅན་གྱི་ཆགས། འོ་དེ་ནང་གི་ཅན་གྱི་མྱ་ངན་ལས་འདས་པའི་གི་བྱང་ཆུབ་རྣམ་པ་གསུམ་གྱི་བྱང་ཆུབ་ཆེ་འབྲིང་ཆུང་གསུམ་པོ་ཐམས་ཅད་སངས་རྒྱས་སྤྱོད་པའི་ཟག་མེད་ཀྱི་དགེ་བ་ཆེ་འབྲིང་ཆུང་གསུམ་ལ་བརྟེན་ནས་དེ་གི་གཟུགས་བརྙན་ཕྱི་ལོགས་ལ་ཤར། དེ་གཟུགས་བརྙན་ཕྱི་ལོགས་ལ་ཤར་དགོས་པ་དེ་ལ་ལོངས་སུ་སྤྱོད་པའི་སྒོ་ནས་ཚོར་བ་བདེ་སྐྱིད་ཁོ་ན་ལ་སྤྱོད་རྒྱུ་ཡོད་པ་ཅན་གྱི་ཡང་དེ་གི་ལས་དག་པའི་གི་གཟུགས་བརྙན་ཁོ་ན་བྱུང་དགོས་པ་ཅན། འོ་དེ་འདྲ་རེད་ཚོ་གསུངས་ནས། ད་ངེས་ལེགས་ཀྱི་མདོ་དང་རྒྱུད་སྡེ་ཐམས་ཅད་ཀྱི་དགོངས་པ་ངོ་མ་འདྲ་བོ་དེ་འདྲ་རེད། འོ་ད་དེ་ཚོ་ཐམས་ཅད་འཕྲོས་དོན་ཞིག་དཔལ་སྤྲུལ་རིན་པོ་ཆེ་འདི་ནས་ཅི་བཤད། མ་གཏོགས་ཆོས་པའི་ས་བཤད་གང་ཡང་མཛད་མི་འདུག་ད་ཅི་རེད་དྲང་དོན་ཟེར་ནས་མ་གསུངས་བཞག་རྒྱུ་དེ་འདྲ་རེད་འདུག་ཐོག་བརྩེགས་སུ་ཡོད་པ་ཡིན་པ། དཔེར་ན་ཁང་པ་ཐོག་སོ་བརྩེགས་པ་བཞིན་དུ་དེ་ནི་ཡོད་ཚུལ་ཟེར་ནས་གསུངས་བཞག་རེད་གསུངས་རེད་ཡོད་པ་ཡིན་ལ། དེ་དག་ཐམས་ཅད་ཀྱང་གཞི་དང་ཁོར་ཡུག་ཐམས་ཅད་ནི་མགར་གྱི་དེ་ནི་ལྕགས་སྲེག་ལྟ་བུ་རྡོ་བ་བཞག་པ་ཙམ་གྱིས་བདེ་བ་མངོན་པར་ཡང་མེད་པ་མེ་ལྕེ་འབར་བའི་གི་ཀློང་ཤིན་ཏུ་དབལ་ཚ་བ་ཁོ་ན་ཡིན་གསུངས་དུས། མདོར་ན་ཚ་དམྱལ་བརྒྱད་པོ་གང་ལ་བཤད་པ་ཐམས་ཅད་ཐམས་ཅད་གནས་རིས། ཁོར་ཡུག་ཕྱིའི་ལྕགས་རི། དེ་གི་ནང་གང་ན་གསུངས་པ་ཐམས་ཅད་དུ་དཔེར་ན། ལྕགས་མགར་ཅན་གྱི་གང་ཟག་ཐམས་ཅད་ཀྱིས་ལྕགས་ཧ་ལམ་ཞུ་ཐུབ་ལས་བསམ་པ་ལྟ་བུ་གི་མེ་སྟག་ཟ་ར་ཚུག་ཚུག་ལྟ་བུ་ཅན་གྱི་དེ་ནི་ལྕགས་སྲེག་ཟ་གི་ཡོད་པ་དེ་ལྟ་བུ་འོག་གི་ས་གཞི་ཕྱིའི་ཁོར་ཡུག་ནང་གི་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་མེ་འབར་བསྡད་པ་ཅིག་པུ་དེ་ནི་ལྕགས་སྲེག་ས་གཞི་ཁོ་ན་རེད་བསྡད་པ་ལྟ་བུ་དེ་འདྲའི་མེ་འབར་བའི་རང་བཞིན་ཁོ་ན་རེད་བསྡད་ཡོད་རེད་གསུངས་པ་རེད། མེ་འབར་བ་ཅིག་ཁོ་ན་ཡིན་ཏེ། དེ་ལས་དང་པོ་ཡང་སོས་ནི་གསུངས་རེད་ད། ཚ་དམྱལ་བརྒྱད་ཡོད་པའི་ནང་ནས་ད་ཚ་དམྱལ་བརྒྱད་ཀྱི་ནང་ནས་སྡུག་བསྔལ་ཆུང་ཤོས་དེ་རེད། ཚ་དམྱལ་བརྒྱད་ཀྱི་ནང་ནས་སྡུག་བསྔལ་ཆུང་བ་ཅན་གྱི་ད་འཁོར་བ་ག་རེ་ཟེར་གི་ད་ལྟ་དྲང་དོན་ཞིག་ནི་མདོ་རྒྱུད་ནང་མར་གསུངས་པ་ལྟ་བུ་ཞིག་ཡོང་དུས་འདི་རྩིབ་མ་ཡོད་བསམ་པ་གོང་མའི་གོང་ཤོས་འདྲ་བོ་དེ། ད་དེ་ཐོག་བརྩེགས་རྣམ་པ་བརྒྱད་འདྲ་བོ་ཡོད་པའི་ནང་ནས་དམྱལ་རིགས་ནང་ནས་ཡོད་གི་གོང་ཤོས་འདྲ་བོ་དྲག་ཤོས་དེ་ལ་ཡང་སོས་པ་ཟེར་གི་རེད། དེ་གི་སྡུག་བསྔལ་ནང་གི་ཆུང་ཤོས་ཅིག་རེད། ཚ་དམྱལ་བརྒྱད་ཀྱི་ནང་ནས་སྡུག་བསྔལ་ཆུང་ཤོས་དེ་ཡང་སོས་པ་དག་ནི། ལྕགས་སྲེག་གི་ནི་ས་གཞི་གི་སྟེང་ནས། བདག་མེ་འབར་བའི་གི་ཀློང་དུ་ནི་དམྱལ་བའི་གི་སེམས་ཅན་ཁ་བ་དང་བུ་ཡུག་འཚུབས་པ་ལྟ་བུ་གྲངས་མེད་པ་ལས་ཀྱི་དབང་གིས་ལྷན་ཅིག་ཏུ་འདུས་ཏེ་གསུངས་ཏེ། ད་ཡང་སོས་ཟེར་མཁན་དེ་ན་རང་རང་སོ་སོའི་དམྱལ་བ་དང་པོ་ལ་སྐྱེ་བཞིན་གྱུར་པའི་དམྱལ་བ་ཡང་སོས་པ་ལ་སྐྱེ་བཞིན་གྱུར་པའི་ལས་ཀྱིས་སེམས་ལྟ་གོང་འདི་ལ་ཡོད་ཚད་བསགས་ཟིན་ནས་པའི་རྒྱུ་མཚན་གྱི་ལས་དེ་ལ་བརྟེན་ནས། དེ་ནས་ལྕགས་སྲེག་རྐྱང་རྐྱང་གི་ས་གཞི་ཁོར་ཡུག་ཡོངས་སུ་རྫོགས་པ་ཐམས་ཅད་ལྕགས་སྲེག་གི་ས་གཞི་དེ་ཡང་ལྕགས་རང་འབར་གྱུར་པའི་གི་མེ་གི་ཀློང་དུ་ལ་དེ་ནས། དེ་ལ་སྤྱོད་བཞིན་གྱུར་པ། དེ་ལ་འཆར་བཞིན་གྱུར་པ། དེ་ལ་ལོངས་སྤྱོད་བཞིན་གྱུར་པའི་གང་ཟག་ཡིན་ན་ད་མི་ཡིན་པས་ཁྱབ་གི་མ་རེད་པ། ལས་དེ་རྒྱུ་ལྡན་ཅན་གྱི་མི་གི་མི་ལ་སླེབས་རྒྱུ་ཡོད་རེད། ཡི་དྭགས་ལ་སླེབས་རྒྱུ་ཡོད་རེད། དུད་འགྲོ་ལ་སླེབས་རྒྱུ་ཡོད་རེད། མཐོ་རིས་གསུམ་དང་ངན་སོང་གསུམ། རིགས་དྲུག་གི་གནས་རིགས་ཀྱི་སེམས་ཅན་བསམ་གྱིས་མི་ཁྱབ་པ། མདོར་ན་ཡང་སོས་པའི་སྡུག་བསྔལ་ཉམས་སུ་མྱོང་བཞིན་གྱུར་པའི་ལས་དེ་རྒྱུ་ལྡན་ཅན་གྱི་གང་ཟག་དེ་སྤྱོད་པའི་དུས་ལ་བབ་ཚར་ཚད་ཐམས་ཅད་ཚང་མ་དེ་ལས་དབང་སྟོབས་ཀྱིས་དང་སྟོབས་ཀྱིས་མི་འདོད་བཞིན་དུ་ལ་དེ་ལ་འདུས་ནས་དེ་རུག་རུག་བྱས་ནས་བསྡད་དེ་ཡོད་རེད། དཔེར་ན་མང་པོ་གྲངས་མང་གི་འདྲ་བོ་སོང་བཏང་ན་ཁ་བ་བུ་ཡུག་འཚུབས་པ་ལྟ་བུ་ཅན་གྱི་རེད་མ་གཏོགས་ས་ཡི་སྟེང་ན་ཡོད་པའི་གི་རྡུལ་ཡི་གྲངས་ལྟ་བུ་ཅན་གྱི་རེད་མ་གཏོགས་འདི་ཙམ་ཟེར་ནས་ད་གྲངས་ཀ་བགྲང་དགོས་ན་གཅིག་གཉིས་གཉིས་གསུམ་གྱི་གྲངས་ཀྱི་རྩ་ནས་མི་ལོངས་པའི་མཐའ་མཐར་ཡས་པ། དཔག་ཏུ་མེད་པའི་གི་སྡུག་བསྔལ་དེ་ལ་སྤྱོད་མཁན་གྱི་སེམས་ཅན་ཡོད་རེད་གསུངས་རེད། གང་ཡིན་ཟེར་ན། དེ་ལ་ལོངས་སྤྱོད་སྤྱོད་པ་སྤྱོད་བཞིན་གྱུར་པའི་གི་ལས་སྡིག་པ་མི་དགེ་བ་འབའ་ཞིག་ལ་བསགས་མཁན་གྱུར་པའི་གང་ཟག་ད་མི་གཅིག་པོ་ཚད་གི་མི་འདུག་བ། ད་ག་ཚོད་འདུག་དུད་འགྲོ་ཡིན་ན་སྐྱེ་གི་སྐྱེ་ལ་ཟག་པའི་གི་སྡུག་བསྔལ་ག་ཚོད་འདུག་འོ་དེ་ལྟ། དེ་ལྟ་བུ་བསམ་གྱིས་མི་ཁྱབ་པའི་གི་སེམས་ཅན་མང་པོ་ཞེ་དྲག་ཡོད་པ་ཐམས་ཅད་དུ་ལས་དབང་གི་སྟོབས་ཀྱིས་མི་འདོད་བཞིན་དུ་ལྷན་ཅིག་ཏུ་འདུས་ཏེ། དེ་ནས་ལྷན་ཅིག་ཏུ་རུག་རུག་འདུས་ཚར་དུས་དེ་དག་ཀྱང་ནི་འཕེན་བྱེད་ཞེ་སྡང་གི་ལས་ཀྱིས་འཕངས་པ་ཡིན་སོ། དེ་ལ་སྤྱོད་བཞིན་གྱུར་པའི་ལས་ག་རེ་ཟེར་ན་གཙོ་བོ། དེ་ནས་རྒྱུ་ཀུན་སློང་ཉོན་མོངས་ཞེ་སྡང་གིས་ཀུན་ནས་བསླངས་ཏེ་དེ་ནས་ཕ་རོལ་པོ་གི་སྲོག་བཅད་པའི་སྲོག་གཅོད་ཀྱི་ལས་ལ་བརྟེན་ནས། ད་སྲོག་གཅོད་བྱེད་པ་ལ་འདོད་ཆགས་ཀྱི་སྲོག་བཅད་རྒྱུ་ཡོད་རེད། ཞེ་སྡང་གི་སྲོག་བཅད་རྒྱུ་ཡོད་རེད། གཏི་མུག་གི་སྲོག་བཅད་རྒྱུ་ཡོད་རེད། སྲོག་གཅོད་ཀྱི་ལས་གཅིག་ལ་ཡང་མི་དགེ་བཅུ་ཁ་ཚང་བསྡད་པའི་ཚུལ་དུ་སྲོག་བཅད་པ་སོགས་ཡོད་དེ་རེད་བ། དེ་ལྟ་བུའི་ནང་ནས་ཡང་ད་གཙོ་བོ་ཞེ་སྡང་གིས་ཀུན་ནས་བསླངས་ཏེ་དེ་ནས་སྲོག་བཅད་དགོས་པའི་དེའི་ལས་ལ་བརྟེན་ནས་བྱུང་དགོས་རྒྱུ་ཅན་གྱི་རེད་གསུངས་རེད། ཞེ་སྡང་གི་ལས་ཀྱིས་འཕངས་པས། དེ་བས་ཀྱི་བྱེད་པ་རྒྱུ་མཐུན་ལ་གསུངས་རེད། ཚེ་ མ་ཤེས་པའི་སྔ་རོལ་ན་ཞེ་སྡང་གི་ཀུན་ནས་བསླངས་ཏེ་སྲོག་བཅད་པའི་ལས་དང་དེ་ལ་བརྟེན་ནས་དེ་ནི་ཤེས་དགོས་པ་ཅན་གྱི་ཡིན་དུས་ལས་དེ་དང་མཐུན་པའི་གི་འབྲས་བུ་ཡང་དེ་ནི་རང་ལ། ཕར་སྔོན་མ་སྲོག་བཅད་མཁན་ཐམས་ཅད་ཚང་མ་དེ་དེ་ན་ཚུར་མཐོང་ནས་ཕར་ཚར་གཅིག་ལན་ལོ་ཚར་གཅིག་སྲོག་བཅད་དགོས་པ་དེ་མ་གཞི་ལས་སྣང་སྐབས་སུ་ཁོ་མིན་ན་ཏག་ཏག་སླེབས་བསྡད་ཡོད་རེད། ཁོས་ཚུར་ལ་ད་ཐེངས་རང་500་ཐམ་པ་ཁོས་ཚུར་བསད་འོང་གི་རེད། དེ་ནས་ཐེངས་གཅིག་བསད་ཚར་དེ་ཡང་ནང་གི་གང་ནས་སྒྲ་ཐོས་ནས་གསོད་པ་གྱུར་ཅིག་ཟེར་སྒྲ་ཐོས་ཡོང་དུས་ཁོ་ཡར་གསོད་ཚར་རེད། ཚར་གཅིག་ཤི་ཚར་དུས་ཕར་ཤི་བརྒྱ་ཤི་གཅིག་གི་རྩ་མེད་རེད་འགྲོ་རྒྱུ་དེ་འདྲ་མ་རེད། ཡང་བསྐྱར་ཡར་གསོད་འགྲོ་རེད། ཡང་བསྐྱར་ཁོས་ཚར་གཅིག་བསད། ཡང་མ་གཅིག་བསད། ཡང་བསྐྱར་ཡར་གསོད་ཟེར་བའི་གསོད་པ་གྱུར་ཅིག་ཟེར་བའི་སྒྲ་ཐོས་པ་ཙམ་གྱིས་གསོད། གསོད་རེས་དང་ཤི་རེས་རྐྱང་རྐྱང་ཐེངས་མ་500་རེད་ཚར་སོང་ན། ཁོས་ཐེངས་མ་500་ཚུར་ལ་བསད་ཚར་སོང་ན་བསད་པའི་སྡུག་བསྔལ་མྱོང་ཚར་སོང་ན་དེ་རྗེས་ནས་སེམས་གྲང་ངར་ཁང་གི་གནས་སྐབས་ན་ང་རང་ཚོ་ཕར་སྲོག་ཐེངས་གཅིག་བཅད་པའི་གི་དེ་ནི་སྲོག་ལན་དེ་རྗེས་ནས་སོད་ཟེར་གི་ཡོད་རེད། ད་དེ་འདྲའི་ཞིག་ནས་ང་རང་ཚོ་གི་སེམས་ད་གོང་འདི་ལ་འདས་པའི་གི་ཆེ་བའི་གི་མི་རེད། འབྲིང་བའི་གི་དུད་འགྲོ་གི་རེད། ཆུང་བའི་གི་འབའ་འབུ་སྲོག་ཆགས་ཡན་ཚོད་ད་སྲོག་ག་ཚོད་བཅད་གི་འདུག་ཉི་མ་རེ་རེ་ཟླ་བ་རེ་རེ་ལོ་ཟླ་རེ་རེ་ནང་ལ་རྩིས་རྒྱག་འདུག་རང་རང་སོ་སོ། འོ། སྲོག་ཐེངས་མ་གཅིག་འཕྲོག་ཙམ་པའི་གི་དེ་ནི་ད་སྲོག་ལན་དེ་ཡོངས་སུ་གི་གནས་སྐབས་ན་དེ་ནི་འཇའ་རིང་ལེ་རེད་གསུངས་རེད། རང་གི་སྲོག་དབུགས་གཉིས་ཀྱི་འདི་གི་ལན་གྲངས་500་ཐམ་པ་དེ་དེ་ནི་སྲོག་འཕྲོག་པའི་གི་ལན་གྲངས་500་ཐམ་པ་ལ་བུ་ལོན་འཇལ་ན་སྲོག་གཅིག་ཚུར་འཕྲོག་པའི་གི་སྲོག་ལན་དེ་རྗེས་ནས་སོད་རྒྱུ་ཅན། འོ་དེ་རེད། ཐམས་ཅད་ཀྱང་ནི་དགྲ་མི་ཤ་བོ་མཐོང་བ་ལྟ་བུ་ཕན་ཚུན་ཁོང་ཁྲོ་གི་སེམས་སྐྱེས་ཏེ། ཐར་པ་ན་ལས་ཀྱིས་སྤྲུལ་པའི་གི་མཚོན་ཆ་བསམ་གྱིས་མི་ཁྱབ་པ་ལག་ཏུ་ཐོན་པའི་གཅིག་གིས་གཅིག་སྡིག་པ། གཅིག་ལ་གཅིག་ལ་སྡིག་པ་ཐམས་ཅད་ཀྱང་ཤི་ཞིང་གསུངས་རེད། དེ་ཡིན་དུས་སྲོག་གཅོད་བྱས་པའི་གི་ལས་དེ་ལ་བརྟེན་ནས་མི་རྣམས་ཤི་གསུངས་པ་ཡིན་པའི་རྒྱུ་མཚན་གྱིས་མི་རྣམས་ཡོད་པའི་སེམས་ཅན་ཐམས་ཅད་གཅིག་གིས་གཅིག་ལ་གྲོགས་པོ་ཡིན་མཁན། གཅིག་གིས་གཅིག་ལ་ངོ་ཤེས་མཁན་དང་མཐུན་པོ་ཟེར་མཁན་གྱི་སྲོག་ཆགས་གཅིག་ཀྱང་ཡོད་མ་རེད། ཡོད་ཚད་ཐམས་ཅད་ཀྱི་དགྲ་ཡ་རྐྱང་རྐྱང་མཐོང་གི་རེད། མི་རྣམས་སླེབས་ཚར་དུས་བསད་གང་ཐུབ་བྱས་ནས། དེ་ནས་བསད་རྗེས་གྱུར་པའི་གི་ད་མཚོན་ཆ་དེ་སོགས་ཐམས་ཅད་ད་ལྟ་སྤྱང་ཀ་གི་གྲི་མེ་མདའ་ཟེར་ལྟ་བུ་དེ་འདྲའི་ཅིག་དགོས་ཀྱི་མ་རེད་དེ། ལས་ཀྱི་སྟོབས་ཀྱི་སྒོ་ནས་ཁོ་རང་ཆས་སུ་དེ་ནས་མཚོན་ཆ་མང་པོ་ཅན། དགྲ་སྟ་གྲི་གུག་ཟེར་འདྲ་བོ་དེ་ནང་གི་ཅན་གྱི་གྲི་དང་། མདའ་མདུང་ལ་སོགས་པ་བསམ་གྱིས་མི་ཁྱབ་པ་གི་ལས་ཀྱིས་སྤྲུལ་དགོས་པའི་སྟོབས་ཀྱི་སྒོ་ནས་རང་ཆས་སུ་མི་རྣམས་གྲུབ་བསྡད་ཡོད། དེ་ཡོད་པ་ཐམས་ཅད་བེད་སྤྱོད་རྐྱང་རྐྱང་བཏང་ནས་གཅིག་གིས་གཅིག་ལ་བསད་ཅི་ཐུབ། གཅིག་གིས་གཅིག་ལ་ཨེ་འདྲ་ང་གིས་བསད་མི་ཉན་གྲོགས་པོ་ཡིན། ཨེ་འདྲ་བསད་དགོས་ཀྱི་ཅན་གྱི་དགྲ་བོ་ཟེར་གྱི་ཁ་ཁ་རྩ་ནས་མེད་པ། སེམས་ཅན་ཡོད་དོ་ཅོག་ཐམས་ཅད་ཚང་མ་གི་དགྲ་ཡ་ཤ་སྟག་ཏུ་མཐོང་ནས་གཅིག་གིས་གཅིག་ལ་གསོད་རེས་རྐྱང་རྐྱང་བྱས་ནས་ཐམས་ཅད་བསད་འགྲོ་གི་ཤི་འགྲོ་གི་རེད་གསུངས་རེད། བསད་ཚར་ནས་ཚུར་ལ་བསད་གི་རེད། ཕར་ལ་བསད་གི་རེད། ད་བསད་ཚར་སོང་ཟེར་ནས་ཡང་བསྐྱར་བསད་མི་དགོས་པ་དེ་འདྲ་མ་རེད། རང་ཉིད་ཤི་ཚར་སོང་ད་ཤི་མི་དགོས་པ་དེ་འདྲ་མ་རེད། ཡང་ནམ་མཁའ་ལ་ནི་ཡང་གསོད་པར་གྱུར་ཅིག་ཞེས་པའི་སྒྲ་ཅིག་རང་གིས་ཐོས་ཡོང་རེད། དེ་ཐོས་མ་ཐག་ནས་བཟུང་སྟེ་མར་བསད་ཚར་ཚད་ཐམས་ཅད་ཡང་བསྐྱར་ཡར་གསོས་ཚར་རེད་གསུངས་རེད། གསོས་ཚར་མ་ཐག་ནས་བཟུང་སྟེ་ཡང་ད་འདི་གསོད་ས་གི་གནས་དེ་ད་འདི་དེ་རང་རེད། གསོད་ཀྱི་ཅིག་ཐམས་ཅད་ད་འདི་དེ་རང་རེད། ཡང་བསྐྱར་དགྲ་རང་གི་སྣང་བ་ཅན་ཡིན་དུས་ཙ་ནས་ཡང་བསྐྱར་བསད་ཅི་ཐུབ་བྱས་ནས་ཕར་ལ་བསད་གི་རེད། ཚུར་ལ་བསད་ཡོང་གི་རེད་གསུངས་རེད། སྒྲ་གྲགས་མ་ཐག་ཏུ་ཐོས་མ་ཐག་ནས་ཡང་སེམས་ཅན་ཐམས་ཅད་ཡར་གསོས་ནས་གསོས་ཏེ་སྔར་བཞིན་དུ་ཡང་འཐབ་རྩོད་བྱས་ནས་བསད་རེས་རྐྱང་རྐྱང་བྱས་སོང་ནས། མདོར་ན་ཤི་གསོས་རེས་མོས་བྱས་པས་ནི་སྡུག་བསྔལ་བའོ་གསུངས་ཏེ། དེ་ནི་ཕར་ལ་བསད་གི་རེད། བསད་མ་ཐག་ནས་བཟུང་སྟེ་བསད་ཚར་རྒྱུ་ཅིག་ཡོད་མ་རེད། ཡང་བསྐྱར་གསོད་པར་གྱུར་ཅིག་ཟེར་ཁོའི་སྒྲ་ཐོས་པ་དང་ཁོ་གསོས་ཚར་རེད། ཚུར་ལ་བསད་གི་རེད། རང་ཤི་གི་རེད། ཤི་ཚར་རྒྱུ་ཅིག་ཡོད་མ་རེད། ཡང་བསྐྱར་གསོད་པར་གྱུར་ཅིག་ཟེར་དུས་རང་གསོས་ཚར་རེད། རང་ཡང་གསོས་གཞན་ཡང་གསོས་ཚར་དུས་ཡང་དགྲ་བོ་རྐྱང་རྐྱང་རེད། དེ་རེད། ཡར་གསོད་ས་ཞེས་པའི་གནས་ཡང་གནས་གཞན་དག་ལ་འཕོ་ཐུབ་ཡོད་མ་རེད། སྔ་མའི་གནས་དེ་རང་རེད། སྣང་བ་ཡང་སྔོན་མ་དེ་རང་རེད། ལས་ཡང་སྔོན་མ་དེ་རང་ཞེས་ཡང་གསོད་རེས་རྐྱང་རྐྱང་བྱས་དེ་འདྲའི་རྐྱང་རྐྱང་གི་སྡུག་བསྔལ་མྱོང་དགོས་ཀྱི་རེད་གསུངས་རེད། དེའི་སྡུག་བསྔལ་འདྲ་པོ་དེ་ད་ག་ཚོད་ཙམ་བར་དུ་ལ་དེ་ནི་མྱོང་དགོས་ཀྱི་རེད་ཟེར་ན། ད་དེ་མཐའ་གཅིག་ཏུ་དེ་ངེས་པ་ཡོད་མ་རེད། ད་སྲོག་གཅོད་ག་ཚོད་མང་པོ་བྱས་ཡོད་པ་དེ་སྲོག་ལན་འཇལ་མི་ཚར་བའི་གི་དེ་ནི་ཡུན་རིང་དེ་ཙམ་འགོར་གྱི་ཡོད་རེད་བ། ད་སྲོག་གཅོད་གཅིག་ཙམ་མ་གཏོགས་བྱས་ཚར་མེད་བྱས་མེད་པའི་གི་གང་ཟག་ཅིག་ཡིན་ན། དེ་སྲོག་ལན་ཐེངས་མ་500་འཇལ་ནས། ཐེངས་མ་500་བསད་ཚར་སོང་ན་དེ་ནི་ཤི་ཚར་སོང་ན་དེ་ནི་ཁོ་སྲོག་ལན་ཐམས་ཅད་འཇལ་ཚར་འགྲོ་དུས་ཡང་གནས་རིས་གཞན་དག་ལ་འཕོ་ཐུབ་འགྲོ་དགོས་རེད། དེ་ཡིན་དུས་ཚེ་ཚད་ལ་མཐའ་གཅིག་ཏུ་ངེས་པ་ཡོད་མ་རེད་དེ། ད་ཤི་སྤང་ཤེས་བྱས་ནས་ཤི་བཞིན་ད་དེ་ན་ལ་ཡང་སོས་ཀྱི་གནས་ལ་སྐྱེ་ཤི་ཚར་སོང་ན་དེ་གི་ཚེ་ཚད་རིང་ཐུང་འདྲ་པོ་དེ་ག་ཚད་ལོ་གྲངས་གནས་དགོས་ཀྱི་རེད་ཟེར་ན་ཟེར་དེ་རེད། ཚེ་ཚད་ནི། དེ་ནས་ད་དུས་ཡུན་རིང་ཐུང་ལྟ་བུ་དེ་ལོ་ཟླ་ཞག་མ་བརྩི་སྟངས་གཅིག་པ་རེད། དཔེར་ན་ཞག་པོ་30་ལ་ཟླ་བ་1། ཟླ་བ་12་ལ་ལོ་1་ཟེར་ནས་དེ་ནས་ལོ་1་ལོ་2་ཟེར་ནས་ཡར་བརྩི་འགྲོ་རྒྱུ་དེ་མི་ཡི་ལུང་པ་གི་བརྩི་སྟངས་དང་གཅིག་པ་ཞིག་བརྩི་འགྲོ་རེད། ཡིན་ན་ཡང་བརྩི་རྒྱུ་ཅན་གྱི་དུས་ཚོད་ཁ་ཁ་རེད། དཔེར་ན་བོད་ང་རང་ཚོ་གི་མི་ཡི་ལུང་པ་གི་ཉི་མ་རེ་རེ་ལ་ཆུ་ཚོད་24་མ་གཏོགས་ཡོད་མ་རེད་བ། དེ་ནས་དམྱལ་བ་ད་ལྟ་ཡང་སོས་པའི་གི་དེ་ནས་ཉི་མ་རེ་རེ་ལ་ད་ཆུ་ཚོད་དུ་ཡོད་རེད་ཟེར་བ་འདྲ་བོ་དེ་འདྲའི་དུས་ཡུན་རིང་དུ་བརྩི་འོང་དུས་གང་དེ་ནས་བསམ་གྱིས་མི་ཁྱབ་པའི་གི་ཁྱད་པར་དུས་ཡུན་རིང་ཐུང་ཤོར་འགྲོ་གི་རེད་གསུངས་རེད། དཔེར་ན་མི་ལོ་50་རེ་ལ་ལྷ་བརྒྱ་བྱིན་རེ་གི་དེ་ནི་ཞག་གཅིག་ཡིན་ཞག་གཅིག་ཡིན་གསུངས་པ་རེད། ད་ལྷ་བརྒྱ་བྱིན་རེ་གི་དཔེར་ན་འདོད་ལྷ་བཞི་གི་ནང་ལ་ལྷ་བརྒྱ་བྱིན་རེ་བཞི་གི་ས་གནས་ན་ཞག་པོ་གཅིག་དང་ང་རང་ཚོ་གི་མི་ཡུལ་ན་ལོ་50་རེ་གཉིས་དུས་ཡུན་གཅིག་པ་རེད་དུས་རེད་གསུངས་རེད། དུས་ཡུན་རིང་ཐུང་དེ་འདྲ་འདྲ་རེད་དུས་རེད་གསུངས་རེད། དུས་ཡུན་རིང་ཐུང་དེ་གཅིག་པ་ཡིན་ཞིང་། ལྷ་བརྒྱ་བྱིན་རེ་གི་དེ་30་ལ་གསུངས་ཏེ་ལྷ་བརྒྱ་བྱིན་རེ་གི་ད་ཞག་པོ་མི་ལོ་50་ཐམ་པ་ལ། དེ་ནས་ལྷ་བརྒྱ་བྱིན་རེ་གི་ཞག་པོ་གཅིག་རེད། ལྷ་བརྒྱ་བྱིན་རེ་གི་ཞག་པོ་30་ལ་དེ་ནས་ཟླ་བ་གཅིག་དེ་འདྲ་བྱས་ནས་ཟླ་བ་དེ་ནི་ལྷ་བརྒྱ་བྱིན་རེ་གི་ཟླ་བ་12་ལ་ལོ་གཅིག་ཏུ་བརྩིས་པའི་གི་དེ་ནི་ལྷ་ཡི་གི་ལོ་500་ལ་དམྱལ་བ་ཡང་སོས་ཀྱི་དེ་ཞག་གཅིག་དེ་འདྲའི་རེད་དུས་རེད་གསུངས་རེད། ལྷ་བརྒྱ་བྱིན་རིགས་བཞི་པ་ཐམས་ཅད་ཀྱིས་ད་ལོ་500་ཐམ་པ་ལ་དམྱལ་བ་གི་ཡང་སོས་པའི་གི་ལུང་པའི་གི་དེ་ནི་ཞག་པོ་གཅིག་གཉིས་པོ་དེ་དུས་ཚོད་རིང་ཐུང་གཅིག་པ་ཆགས་བསྡད་ཡོད་རེད་གསུངས་རེད། དུས་ཡུན་ཞག་གཅིག་ཡིན། དེ་ལྟར་བརྩིས་པའི་གི་ད་མདོར་ན་ལྷ་བརྒྱ་བྱིན་རིགས་ཀྱི་ཞག་ལ་ལོ་500་ཐམ་པ་ལ་དམྱལ་བ་ཡང་སོས་པའི་གི་ཞག་པོ་གཅིག་ཟེར། དམྱལ་བ་ཡང་སོས་པ་དེ་འདྲའི་གི་རིང་པོ་གཅིག་ལ་ཞག་པོ་30་ལ་ཟླ་བ་གཅིག་ཞག་པོ་ཟླ་བ་12་ལ་དེ་ནི་ལོ་ཟེར་ནས་དེ་འདྲའི་བརྩི་འོང་དུས་གང་ལ་ཟླ་བ་12་ལ་ལོ་བྱས་པའི་གི་དེ་ནི་དམྱལ་བ་ཡང་སོས་པ་ཁོ་རང་གི་རང་ལོ་དེ་ནི་ལོ་500་གི་བར་དུ་ལ་ཡང་དེ་འདྲའི་རྐྱང་རྐྱང་གསོད་རེས་རྐྱང་རྐྱང་ཞིག་ཡང་ཤི་ཡང་སོས་དེ་འདྲའི་རྐྱང་རྐྱང་གི་སྡུག་བསྔལ་ཁོ་ན་ལ་སྤྱོད་ནས་དེ་ནི་དམྱལ་བ་ཡང་སོས་པའི་ལུང་པ་གི་རང་ལོ་500་ཐམ་པ་ལ་དེ་ནི་ཁོ་གི་ཚེ་ཚད་འདྲ་པོ་རྫོགས། དེ་ནས་རྗེས་ནས་གནས་རིས་གཞན་དག་ལ་འཕོ་ཐུབ་ཀྱི་རེད། དེ་བར་དུ་ལ་སྡུག་བསྔལ་དེ་ཉམས་སུ་མྱོང་དགོས་ཀྱི་རེད་གསུངས་རེད། ད་དེ་ཡིན་དུས་དམྱལ་བ་ཡང་སོས་པའི་གི་རང་ལོ་500་བསད་ཚར་དུས་ང་རང་ཚོ་གི་མིའི་ལུང་པའི་གི་ལོ་རང་ནི་ད་འབུམ་ཕྲག་ཁྲི་ཕྲག་ཆགས་ཚར་རེད། རྩ་ནས་བརྩི་མི་ཐུབ་པ་ལྟ་བུ་དེ་འདྲའི་རེད་ཚར་རེད། དེ་འདྲའི་གི་ཚེ་རིང་པོ་དང་དུས་ཡུན་རིང་པོ་ལ་དེ་ནི་ལོངས་སྤྱོད་སྡུག་བསྔལ་དེ་ཉམས་སུ་མྱོང་བ་མི་འདོད་བཞིན་དུ་བྱུང་དགོས་ཐུག་གི་མྱོང་དགོས་ཐུག་གི་རེད་གསུངས་པ་རེད། སྡུག་བསྔལ་མྱོང་བའོ། ད་དེ་གའི་ཚ་དམྱལ་བརྒྱད་ཀྱི་ནང་ནས་ཚ་དམྱལ་དང་པོ་བའི་གི་དེ་ནི་ཡང་སོས་པ་དེ་རེད། ད་ཚ་དམྱལ་བརྒྱད་ཀྱི་ནང་སྡུག་བསྔལ་ཆུང་ཤོས་པ་དེ་རེད། ད་དེའི་འོག་ལ་དེ་ནི་སྡུག་བསྔལ་ཆུང་བ་ཨང་གཉིས་པ་འདྲ་བོ་དེ་རེད། དེ་ནི་དེ་ལ་ཐིག་ནག་པ་གསུངས་ནས་ཐིག་ནག་པོ་དེ་རྒྱག་ས་དེ་ཐིག་ནག་པ་གསུང་དགོས་རེད། ཚ་དམྱལ་བརྒྱད་ཀྱི་ནང་ནས་གཉིས་པ་ཐིག་ནག་པ་ནི། ལྕགས་སྲེག་ཅིག་ནི་ས་གི་སྟེང་དུ་གཤིན་རྗེ་གི་ལས་མཁན་རྣམས་ཀྱིས་དམྱལ་བའི་གི་སེམས་ཅན་དེ་བའི་ལུས་འགའ་དུམ་ལྟ་སྟེ་གཞལ། ཐིག་ནག་པོ་བཞི་བརྒྱད་ 16 32་ལ་སོགས་པ་ལྟ་བུའི་གི་སྟེང་དུ་ལྕགས་ཀྱི་སོག་ལེ་མེ་འབར་བའི་དྲ་བ་བྱེད་ཅིང་གསུངས་འདུག་ཙང་ནས། ད་ཡང་སོས་ཀྱི་ད་ཐིག་ནག་པའི་གི་ས་གཞི་ཐམས་ཅད་འོ་དེ་གཅིག་པ་རེད། ལྕགས་སྲེག་རྐྱང་རྐྱང་། ས་གཞི་ཐམས་ཅད་ལྕགས་རྐྱང་རྐྱང་རེད། ལྕགས་ཐམས་ཅད་ནི་མེ་རང་འབར་དུ་སྤྱོད་དགོས་པའི་གི་ལྕགས་སྲེག་རྐྱང་རྐྱང་རེད། ལྕགས་སྲེག་སྤྱོད་དགོས་པ་དམར་ལེང་རེད་བསྡད་པ་དེ་རྐྱང་རྐྱང་རེད་མ་གཏོགས་དེ་ལས་གཞན་ད་དྲོད་ས་བཟོ་ས་ཅི་ཡོད་མ་རེད། ས་གཞི་ཐམས་ཅད་ལྕགས་སྲེག་གི་ས་གཞི་ཁོ་ན་རེད་གསུངས་རེད། དེའི་སྟེང་དུ་ལ་དེ་ནི་གཤིན་རྗེ་གི་ལས་མཁན་ཐམས་ཅད་དེ། ད་ལས་མཁན་དེ། ལོ་སྐོར་12་ཀྱི་དེ་ནི་ལོ་བདག་12་ཡོད་བསྡད་པ་དེ་ཚོ་ཐམས་ཅད་ཀྱི་མགོ་ཅན་གཅིག་གི་ལས་མཁན་བསམ་གྱིས་མི་ཁྱབ་པ་དེ་དག་ཐམས་ཅད་ཀྱི་དམྱལ་བའི་གི་སེམས་ཅན་ཐམས་ཅད་ལུས་ལ་ཡང་མེ་འབར་རང་འབར་གྱི་ཚུལ། ཕྱི་སྣོད་ཀྱི་གནས་རིགས་ཐམས་ཅད་ཚང་མ་ལྕགས་ཀྱི་ས་གཞི་ལྕགས་སྲེག་ས་གཞི་ཤ་སྟག་ཡིན་བསྡད་པ་ནང་བཞིན་གྱི་རང་གི་ལུས་ལ་ཡང་མེ་འབར་བ་ཁ་དོག་ཅན་གྱི་རང་བཞིན་རེད་གསུངས་རེད། དེ་རྣམས་ཐམས་ཅད་ཀྱི་ད་དེ་ན་གནས་པའི་སེམས་ཅན་དེ་ན་སྐྱེ་དགོས་པའི་གི་ལས་བསགས་ཟིན་པའི་གང་ཟག་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ད་མཐའ་ཡས་པ་མུ་མེད་པ་ད་གིན་གོང་ནས་ཞུས་པ་ནང་གི་ཁ་བ་བུ་ཡུག་འཚུབ་པ་ལྟ་བུ་ཅིག་གིས་བགྲངས་ན་བགྲང་ཚོད་མེད་པ་བསམ་གྱིས་མི་ཁྱབ་པའི་མང་པོ་ཅིག་ཡོད་རེད། ཡོད་དོ་ཅོག་ཐམས་ཅད་ཚང་མ་ལྟར་ལུས་པོའི་སྟེང་དུ་ལ། དེ་ནས་ཐིག་དང་པོ་ཐིག་བཞི་བརྒྱད་བཞི་དེ་བཞི་ཧྲང་དེ་བརྒྱད་ཧྲང་ཞེས་བརྒྱད་གཉིས་16་ཞེས་ 16་གཉིས་པོ་དེ་32་ལ་སོགས་པའི་ཐིག་བཏབ། ཐིག་བཏབ་ཚར་བའི་སྟེང་དེ་ན་ལ། དེ་དུམ་བུ་བཞི་བྱས་ནས་ལྕགས་ཀྱི་སོག་ལེ་མེ་འབར་ལྡན་མཁན་དེ་འདྲའི་ཐམས་ཅད་ཀྱི་ལུས་དུམ་བུ་བཞི་དྲ་བརྒྱད་དྲ་བརྒྱད་གཉིས་16་བྱས་ནས་དྲ། དེ་ནས་16་རྣམ་པ་གཉིས་ཀྱི་32་བྱས་ནས། མགོ་མདོར་ན་རང་གི་ལུས་ཐམས་ཅད་ཚང་མ་དེ་དུམ་བུ་32་ལ་སོགས་པ་བསམ་གྱིས་མི་ཁྱབ་པ་ཚང་མ་དེ། དེ་ནས་ལྕགས་ཀྱི་སོག་ལེ་མེ་འབར་བ་རྐྱང་རྐྱང་གི་དེ་ནས་དྲ་འགྲོ་གི་རེད་གསུངས་དེ་རེད། དྲ་བ་བྱེད་ཅིང་། དེ་ནས་བཅད་ཟིན་པ་ནང་དུ་ཡང་ཚར་གཅིག་ཕར་བཅད་ཚར་སོང་ན་དེ་ནས་ཚར་འགྲོ་རྒྱུ་ཡིན་ཟེར་ན་ད་རུང་གཅིག་སྒུག་རྒྱུ་ཅན་གྱི་ཚ་སྒུག་བྱེད་རྒྱུ་ཡོད་རེད། དེ་འདྲའི་ཚར་བ་མ་རེད་གསུངས་རེད། བཅད་ཟིན་པ་ནང་དེ་མ་ཐག་ཏུ་ཡང་བསྐྱར་ཚུར་འཁོར་ལས་དེ་རྫོགས་མ་ཚར་བ་དེ་སྲིད་དུ་ཡང་བསྐྱར་ཚུར་འབྱར་འགྲོ་གི་རེད་གསུངས་རེད། དུམ་བུ་32་བྱས་ན་འདྲ་བཞི་བྱས་ཀྱང་འདྲ་ཚང་མ་རང་འཇགས་སྔར་བཞིན་དུ་ཚུར་འབྱར་བ་གྱུར་འགྲོ་གི་རེད་གསུངས། ཚུར་འབྱར། ཚུར་འཇལ་ཚར་མ་ཐག་ནས་བཟུང་ནས་འཇལ་ཚར་སོང་ན་ཚ་རྒྱུ་ཅན་གྱི་ཡིན་ན་དང་ཡང་ཚ་དགོས་ཞེས་བརྗོད་དེ་ཚ་བ་མ་རེད། ཡང་བསྐྱར་དེ་ནང་བཞིན་བྱས་ནས་ཕར་བཤགས། ཡང་བསྐྱར་ཚུར་འཇལ། ཡང་བསྐྱར་ཕར་བཤགས། དེ་འདྲའི་རྐྱང་རྐྱང་བྱས་ནས་ལུས་ཀྱི་བཅད་གཏུབ་ཀྱི་སྡུག་བསྔལ་དེ་དེ་ནི་ཉམས་སུ་མྱོང་དགོས་པ་ཅན་རེད་གསུངས་རེད། ཡང་དུ་བཤགས་བྱས་ནས་གཅོད་པའི་གི་སྡུག་བསྔལ་ལོ། དེ་ག་དེ་ནས་ག་དུས་འདྲ་ཅིག་ད་གནས་རིགས་གཞན་དག་ལ་འཕོ་ཐུབ་ཀྱི་རེད། དེ་ན་ལ་སྐད་བཤད་ཚར་དུས་ཚེ་ཚད་ག་ཚོད་རེད་ཟེར་ན། འོ་ད་ད་གིན་གོང་གི་ཡང་སོས་པའི་གི་གནས་སྐབས་ལས་ཀྱང་ཚེ་རིང་གི་ཡོད་རེད། དུས་ཡུན་རིང་པོ་ལ་མྱོང་གི་ཆེ་གི་ཡོད་རེད། དེ་ཡིན་དུས་ཚེ་ཚད་ནི་མི་ལོ་100་ཐམ་པ་ལ་ང་རང་ཚོ་གི་མིའི་ལུས་རྟེན་འདི་ལ་བརྩིས་པའི་གི་ལོ་རང་100་ཐམ་པ་ལ་དེ་ལྷ་33་གྱི་ཞག་པོ་གཅིག་རེད། དེ་རེད། ལྷ་33་གྱི་ཞག་པོ་གཅིག་དང་ང་རང་ཚོ་གི་མི་ལོ་100་གཉིས་པོ་དེ་དེ་ནི་དུས་ཡུན་རིང་པོ་དང་གཅིག་པར་ཆགས་བསྡད་ཡོད་རེད། དེ་ལྟ་བུ་ཅན་གཅིག་གིས་དེ་ནི་ག་རེ་ཟེར་གི་རེད། 33་པའི་གི་ལྷ་ཐམས་ཅད་ཀྱི་དེ་ནི་བརྩིས་པའི་གི་ཞག་པོ། འོ་ད་ང་རང་ཚོ་གི་ག་རེ་ཟེར་གི་རེད། མིའི་གི་ལོ་100་ཐམ་པ་རེད་འདུག་བ། དེ་འདྲའི་བརྩིས་པའི་གི་ཞག་པོ། དེ་ནས་30་ལ་ཟླ་བ་གཅིག་ཟླ་བ་12་ལ་ལོ་གཅིག་དེ་འདྲའི་བརྩི་འོང་དུས་གང་ན། ལྷ་33་པ་ཐམས་ཅད་ཀྱི་ལུང་པའི་གི་ལོ་རང་1000་ལ། དམྱལ་བ་ཐིག་ནག་གི་ཞག་པོ་གཅིག་བརྗེས་ནས་རེད་དེ་རེད་གསུངས་རེད། ལྷ་33་པའི་ཡུལ་ན་ཡོད་པའི་ལོ་རང་1000་ལ། 1000་དང་དམྱལ་བ་ཐིག་ནག་པའི་གི་ཞག་པོ། དེ་གཉིས་པོ་དེ་དུས་ཡུན་རིང་ཐུང་འདྲ་འདྲ་གཅིག་པ་ཆགས་བསྡད་ཡོད་རེད་གསུངས་རེད། ད་དམྱལ་བ་ཐིག་ནག་པའི་གི་དེ་འདྲའི་བྱས་ནས་བརྩི་འོང་པའི་གི་དེ་ནས་ག་རེ་ཟེར་གི་ཐིག་ནག་པའི་གི་ཞག་30་ལ་ཟླ་བ་གཅིག་ཟླ་བ་12་ལོ་གཅིག་དེ་འདྲའི་བྱས་ནས་ལོ་གཅིག་ནས་གཉིས་ནས་ཡར་བརྩི་འོང་པའི་གི་རང་ལོ་1000་སོང་དུས་དམྱལ་བ་ཐིག་ནག་པའི་གི་ལོ་རང་1000་ལ་རྗེས་ནས་རང་གི་ཚེ་ཚད་དེ་རྫོགས་ཏེ་དེ་ནས་གནས་རིགས་གཞན་དག་ལ་འཕོ་ཐུབ་རྒྱུ་རེད་མ་གཏོགས་དུས་དེ་སྲིད་བར་དུ་ལ་ཡང་རང་གི་ལས་དེ་རྫོགས་ཐུབ་ཀྱི་མ་རེད། ཡང་བསྐྱར་དེ་འདྲའི་བྱས་ནས་དུམ་བུ་8་དང་16་ལ་སོགས་པ་ལ་སྐྲག་ནས་དེ་ནས་སྡུག་བསྔལ་དེ་མྱོང་ནས་བསྡད་དགོས་ཀྱི་རེད་གསུངས་པ་ཅིག་རེད། རང་ལོ་སྟོང་ཐུབ་པོ་གསུངས་པ་རེད། དེ་ནས་དེའི་རྗེས་སུ་ད་ཚ་དམྱལ་བརྒྱད་ཀྱི་ནང་ན་ཚ་དམྱལ་གསུམ་པ་བདུད་འཇོམས་པ་ཟེར་དེ་རེད། བདུད་འཇོམས་ནས། དེ་ནས་ལྕགས་ཀྱི་གཏུམ་ཆེན་པོ་ཡུལ་ལྗོངས་གཙང་པ་ར་བའི་གི་ནང་དུ་དམྱལ་བའི་གི་སེམས་ཅན་གྲངས་མེད་པ་བླུགས་ནས་ལྕགས་སྲེག་བྱས་ནས་ཐོ་བ་རི་རབ་གཙང་པ་རའི་གཤིན་རྗེ་གི་ལས་མཁན་རྣམས་ཀྱིས་ནི་ཀླད་ལ་བསྐོར་ནས་བརྡུངས་པས་ན་ཐམས་ཅད་ཀྱང་ནི་དེ་ནི་ངུ་ཅོ་དི་རེ་རེ་གནས། དི་རེ་རེ་ནི་གནད་གཅོད་ཀྱི་དེ་སྡུག་བསྔལ་དང་ནི་འཇིགས་སྐྲག་བསམ་གྱིས་མི་ཁྱབ་པའི་ངང་དུ་ཤི་འགྲོ་གི་རེད་གསུངས་པ་ཅིག་འོ་དེ་རེད། ད་དེ་ཡང་ལྕགས་ཀྱི་གཏུམ་ཆེན་པོ་གསུངས་བཞག་པ་ཅིག་ནི་ད་ལྕགས་ཀྱི་ཁང་པ་སྒོ་དང་གྱལ་དང་སོགས་སྒོ་སྒེའུ་ཁུང་ལ་སོགས་པ་ཅི་ཡང་མེད་པའི་གི་ལྕགས་ཀྱི་སྟོད་ལུང་ཆེན་པོ་དེ་འདྲ་ཅིག་དེ་ཡང་མེ་རུངས་པ་དང་གྱུར་པའི་ཕྱི་གི་སྣོད་ཀྱི་ཡང་ལྕགས་སྲེག་གི་ས་གཞི་ཤ་སྟག་རེད། ནང་བཙུར་ས་གྱུར་པའི་ལྕགས་དེ་ཡང་ལྕགས་སྲེག་མེ་འབར་བའི་གི་ཐོ་ལུང་འོ་དེ་འདྲ་ཅིག་ནང་དུ་དེ་ནི་དམྱལ་བ་གསུམ་པ་དེ་ནི་བདུད་འཇོམས་ཉམས་སུ་མྱོང་དགོས་པའི་གི་ལས་བསགས་ཟིན་པའི་གང་ཟག་སེམས་ཅན་བསམ་གྱིས་མི་ཁྱབ་པ་གྲངས་ཀྱིས་མི་ཆོད་པ་ཐམས་ཅད་དེ་འདྲའི་ཁང་པའི་ནང་ལོགས་བླུགས་བཞག་ཡོད་རེད་གསུངས་རེད། དེ་བླུགས་ཚར་དུས་དེ་ནི་ལྕགས་སྲེག་གི་ཐོ་བ། འོ་ལྕགས་ཀྱི་ཐོ་བ་རིའི་རྒྱལ་པོ་རི་རབ་ཙམ་ཡོད་ས་གི་བསམ་པ་ལྟ་བུ་ཆེ་ཞིང་བརླིང་པ་བརྗིད་ཀྱིས་ཆགས་པ་དེ་འདྲའི་དེ་ཡང་མེ་རུངས་པ་དང་གྱུར་དགོས་པ་དེ་སོགས་ཐམས་ཅད་དེ་གཤིན་རྗེའི་ལས་མཁན་རྣམས་ཀྱིས་ཁུར་སླེབས་ནས་ཀླད་ལ་བསྐོར་ནས་དེ་གི་རེ་རེ་བརྡབས་འོང་དུས་གང་ལ་དེའི་བར་དུ་བརྡུངས་འགྲོ་དུས་དེ་ནི་ཅི་དུམ་བུ་དུམ་བུ་བྱས་ནས་ཕྱེ་མ་ལྟ་བུ་བྱས་ནས་འཐག་ནས་དེ་ནི་ས་ས་ཧྲོང་ཧྲོང་ཟེར་ནས་མཐེ་མོ་མི་ལུས་པ་ཐམས་ཅད་ཚང་མ་དེ་ནི་འཐག་འགྲོ་གི་རེད་གསུངས་རེད། དེ་འདྲ་བྱས་ནས་དེ་ནས་བསམ་གྱིས་མི་ཁྱབ་པ་གི་བསད་འགྲོ་གི་རེད་གསུངས་རེད། བསམ་གྱིས་མི་ཁྱབ་པའི་གི་ངང་དུ་ལ་མར་ཤི་ནས་སྡུག་བསྔལ་འཇིགས་སྐྲག་བྲོས་ས་ག་ཁུག་ནས་ཡོད་མ་རེད། ཁོ་ལས་དེ་བསགས་ཚར་བའི་རྒྱུ་མཚན་གྱི་སྒོ་ནས་ལོངས་སྤྱོད་འདོད་མེད་ཀྱང་ཉམས་སུ་མྱོང་དགོས་པ་ཅིག་དེ་འདྲའི་གི་ངང་དུ་ཤི། ཡང་ཐོ་བ་དེ་ཡར་གནམ་ལ་བཀྱག་འགྲོ་དུས་ཙ་ནས་མར་ཅིག་བརྡུངས་ཚར་ནས་ཐོ་བ་གནམ་ལ་ཡར་བཀྱག་འགྲོ་གི་རེད། དེ་ཐོ་བ་དེ་བཏེགས་པ་ན་སླར་ཡང་སྔ་མ་ནང་གི་ཡར་སོས་ཚར་རེད། ད་ཅི་ཚར་གཅིག་མར་བསད་ཚར་ནས་ཚར་འགྲོ་རྒྱུ་ཅན་གྱི་ཡིན་ན་འདུག་ཁོ་ཅིག་ཐེངས་མ་རང་གཅིག་རང་རེད། འཇིགས་སྐྲག་ཐེངས་མ་གཅིག་རང་རེད། སྡུག་བསྔལ་ཐེངས་མ་གཅིག་རང་རེད། དེ་གི་ཚར་རྒྱུ་ཅི་ཡོད་མ་རེད། ཁོ་ལས་དེ་མ་ཟད་བར་དུ་དེ་སྲིད་དུ་ཡང་བསྐྱར་ཐོ་བ་གནམ་ལ་ཡར་བཀྱག་ཚར་དུས་རང་ཉིད་ཡར་སོས་ཚར་རེད་གསུངས་རེད། སེམས་ཅན་ཐམས་ཅད་ཡར་སྔར་བཞིན་དུ་སོས། སྔར་བཞིན་དུ་སོས་ཚར་བའི་སྟེང་དུ་ཡང་བསྐྱར་ཐོ་བ་མི་བརྡུངས་ནས་ཡང་དེ་གི་སྡུག་བསྔལ་དེ་མྱོང་ནས་ཐེངས་མ་རེ་རེ་ཤི། ཐོ་བ་རེ་རེ་གནམ་ལ་བཀྱག་དུས་ཡང་རེ་རེ་སོས། ཡང་རེ་རེ་ཤི། དེ་འདྲའི་བྱས་ནས་སྡུག་བསྔལ་ཉམས་སུ་མྱོང་དགོས་པ་ཅིག་ཤ་སྟག་རེད་གསུངས། སྡུག་བསྔལ་མྱོང་བ་དང་། གཞན་ཡང་ལུང་པ་ཕན་ཚུན་གྱི་ནི། ཕན་ཚུན་གྱི་ནི་རི་ཐམས་ཅད་དུ་སྔར་རང་གིས་གང་བསད་པའི་གི་སྲོག་ཆགས་ཤ་བ་དང་དགོ་བ་དང་ར་ལུག་ལ་སོགས་པའི་མགོ་སྙིང་དུ་གྱུར་པའི་གི་རྭ་རྩེ་རྣམས་མེ་འབར་བས་བརྡུངས། ཁ་བཅད་པའི་གི་བར་དུ་ནི་དམྱལ་བའི་གི་སེམས་ཅན་གྲངས་མེད་པ་ལས་དབང་གིས་ནི་དེའི་སྟེང་ནས་རྒྱ་བལ་ནང་ན་ཕན་ཚུན་བརྡུངས་པའི་གི་ ཚེ་ཐམས་ཅད་ཤི་འགྲོ་གི་རེད་གསུངས། དེ་མ་ཟད་པའི་གི་སེམས་གྲང་ངར་གང་ལ་ང་རང་ཚོ་བསྡད་པའི་སྐབས་སུ་ཕར་བསད་ཉུང་ཚད་གྱུར་པའི་གི་ད་བ་ཕྱུགས་ཡིན་ན་འདྲ། གཡག་ཡིན་ན་འདྲ། ར་དང་ལུག་ཡིན་ན་འདྲ། སྒོ་བ་དང་ཤ་བ་ལ་སོགས་པ་གང་བསད་ཚད་ཐམས་ཅད་ཚང་མ་དེ་ངོ་ཤེས་སའི་ཕར་བསད་མྱོང་བའི་གི་མགོ་བརྙན་དེ་ཡིན་བསྡད་པ་ཅན་གྱི་ལུས་པོ་ནི་གཤིན་རྗེ་གི་ལས་མཁན་གྱི་རྣམ་པ་ཅིག་འཆར་འདོད་པའི་དེ་འདྲའི་ཅན་གྱི་ཡོད་པ་ཅིག་གི་འཆར། དེ་འཆར་ཚར་བའི་གི་སྟེང་དུ་ར་ཙི་ཐམས་ཅད་ནི་ཡང་མེ་རང་བཞིན་འབར་བསྡད་པ་ཐམས་ཅད་ཀྱི་ཚུར་ལྡང་ནས། ད་སེམས་གྲང་ངར་གང་འདུག་སེ་ར་རྒན་གཅིག་ཕར་སྲོག་བཅད་པ་ཡིན་ན། ད་ཁོའི་ཚུར་ལ་མེ་ར་ཅོ་གི་རྩེ་ནས་མེ་འབར་བསྡད་པ་དེ་གི་ཐེངས་མ་500་ཐམ་པ་ཚུར་ལྡང་ནས། ཐེངས་མ་500་ཐམ་པ་རང་གི་སྲོག་དེ་ཕར་བཅད། དེའི་རྗེས་སུ་རང་གི་ར་རྒན་གཅིག་ཐེངས་མ་གཅིག་བསད་པའི་གི་སྲོག་ལན་དེ་རྗེས་ནས་སོད་སོང་པ་ལྟ་བུ་དེ་འདྲའི་ཤེས་ནས་ཙི་བདག་ལེན་ནས། དེ་ནས་སྲོག་ལན་500་500་ཐམས་ཅད་རྫོགས་མ་སོང་གི་བར་དུ་སེམས་ཅན་ཐམས་ཅད་ཀྱི་སྲོག་ལན་ཚུར་ལེན་ནས། འོ་དེ་འདྲ་ཞིག་བརྡུང་གི་རེད་གསུངས་རེད། དེ་འདྲ་ཞིག་ནས་བརྡུངས་པའི་གི་ཐམས་ཅད་ཚང་མ་ཐམས་ཅད་ཤི། ཤི་ཚར་བ་ཐོག་ཏུ་ཡང་ཡང་ཡང་ཤི་ཚར་རེད། སྐྱེ་བ་སྐྱེ་སྲིད་རེད། སླར་ཤི་བའི་གི་ཚེ་ན། དེ་ནས་སོས་པ་ཡང་སྔར་ལྟར་དུ་འཇམ་པ་སོགས་ཀྱི་སྡུག་བསྔལ་མི་ལོ་200་ལྷག་མཐའ་དག་བྱས་ནས་ཞག་གཅིག་ཏུ་བརྩི་ཞིང་གསུངས་པ་རེད། ད་དེ་འདྲ་གི་སྡུག་བསྔལ་ཉམས་སུ་མྱོང་དགོས་པའི་གི་དུས་ཚོད་དེ་ནི་ཚེ་ཚད་འདྲ་པོ་རིང་ཐུང་ག་ཚོད་སྡུག་བསྔལ་ཉམས་སུ་མྱོང་དགོས་ཀྱི་རེད། ག་ཚོད་ད་ཉམས་སུ་མྱོང་ན་དེ་ནི་ཕར་ཚར་འགྲོ་ཡ་ཅིག་ཡོད་རེད་ཟེར་ནས་དེའི་ཞག་དེ་བརྩི་ན་གསུངས་རེད། ང་རང་ཚོ་གི་མི་ཡི་ལུང་པའི་ནང་ལོགས་བརྩིས་པའི་གི་ལོ་200་ཐམ་པ་འདི་ལ། དེ་ནས་ལྷ་མཐའ་བྲལ་བ་ཐམས་ཅད་ཀྱི་ཞག་གཅིག་རེད་གསུངས་རེད། ད་འདི་མཐའ་བྲལ་བ་ཟེར་ཡ་གི་གཟུགས་ཁམས་ཀྱི་གནས་རིགས་རྣམ་པ་17་ཡོད་དེ་རེད། དེའི་གནས་སྐབས་ན་མཐའ་བྲལ་བ་ཐམས་ཅད་བརྩི་འདུག་གི་ཡོད་རེད་གོ། ང་རང་ཚོ་གི་འོག་གི་འཇིག་རྟེན་མི་ཡུལ་གྱི་དེ་ནས་ལོ་200་ཐམ་པའི་དུས་ཡུན་འདི་དང་། དེ་ནས་ལྷ་མཐའ་བྲལ་བ་དག་གི་ཞག་པོ་གཅིག་གཉིས་པོ་དེ་དེ་ནས་དུས་ཡུན་རིང་ཐུང་འདྲ་འདྲ་རེད་བསྡད་ཡོད་རེད་གསུངས་རེད། དེ་འདྲའི་ཞིག་ནས་ལྷ་མཐའ་བྲལ་བ་དག་གི་དེ་ནས་ལོ་2000་ཐམ་པ་ལ་དེ་ནས་ལྷ་མཐའ་བྲལ་བ་ཐམས་ཅད་ཀྱི་ཞག་པོ་ད་30་ཐམ་པ་ལ་ཟླ་བ་གཅིག་ཟླ་བ་12་ལ་ལོ་གཅིག་ཏུ་བརྩི་འོང་དུས། དེ་ནས་ལོ་རང་2000་ཐམ་པ་གསུངས་རེད། ལྷ་མཐའ་བྲལ་བ་ཁོ་རང་ཚོ་གི་ལོ་རང་2000་ཐམ་པ་དང་། དེ་ནས་ད་ལྟ་དམྱལ་རིགས་དམྱལ་བའི་གི་གནས་ཁང་ཚ་དམྱལ་བརྒྱད་ཀྱི་ནང་ནས་ཚ་དམྱལ་གསུམ་པ་བདུན་འགྱངས་པའི་གི་ཞག་པོ་གཅིག་གཉིས་པོ་དེ་དུས་ཡུན་རིང་ཐུང་འདྲ་འདྲ་རེད་དེ་རེད་གསུངས་རེད། དེ་འདྲའི་ཞིག་ནས་བདུན་འགྱངས་པ་ཁོ་རང་གི་ད་ཞག་པོ་12་ལ་རྗེས་ནས་ཟླ་བ་གཅིག་ད་ཞག་པོ་གར་སོང་གི་30་ལ་ཟླ་བ་གཅིག་དེ་ནས་ཟླ་བ་12་ལོ་ཟེར་ནས་ཡར་བརྩིས་པའི་ལོ་རང་2000་ལ། དམྱལ་བའི་བདུན་འགྱངས་ལོ་རང་2000་ལ་རྗེས་ནས་ཚེ་གཞན་དུ་འཕོས་པ་དང་གནས་རིགས་གཞན་དུ་དེ་ནས་འཕོ་ཐུབ་ཀྱི་རེད། དེ་བར་དུ་དེ་འདྲའི་རང་ཞིག་ནས་སྡུག་བསྔལ་དེ་ཉམས་སུ་མྱོང་ནས། དེ་ནས་རང་གི་བསགས་ཟིན་པའི་སྔར་ཡོད་ཀྱི་ལས་ཐམས་ཅད་དེ་དེ་དུས་རྗེས་ནས་ཟད་ཚར་གྱི་རེད། ཟད་ཐུབ་ཀྱི་རེད་གསུངས་པ། དེ་དུས་རང་ལོ་2000་ཀྱི་བར་དུ་མྱོང་བའོ་གསུངས་པ་རེད། ད་བདུན་འགྱངས་པའི་གི་འོག་ནས་དེ་ནས་ཚ་དམྱལ་བཞི་པ་རེད། ཚ་དམྱལ་བཞི་པ་དེ་ངུ་འབོད་པ་ཟེར་བ་རེད། དེ་རེད། ངུ་འབོད་ཀྱི་ལུང་པ་ནས་ངུ་འབོད་པ་ནས་ལྕགས་སྲེག་གི་ནི་ཁང་པ་སྒོ་མེད་པའི་གི་ནང་དུ་འཚིག་ཅིང་སྡུག་བསྔལ་བ། འདི་ནས་ཐར་པའི་གི་དུས་མི་འོང་སྙམ་དུ་ནི་འོ་དོད་དྲག་པོ་འབོད་པ་སྟེ་གསུངས་ནས། ངུ་འབོད་ངུ་འབོད་ཟེར་ནས་ག་རེ་ཟེར་དགོས་རེད་ཟེར་དུས། ཡང་ལྕགས་སྲེག་གི་ས་གཞི་ཕྱི་སྣོད་ཀྱི་འཇིག་རྟེན་ཐམས་ཅད་ལྕགས་སྲེག་གི་ས་གཞི་རྐྱང་རྐྱང་རེད། ནང་རང་ཉིད་བསྡད་ས་བྱས་པ་དང་བཤད་ས་བྱས་པའི་གནས་ཁང་ཐམས་ཅད་ལྕགས་སྲེག་མེ་འབར་བའི་གི་གས་དང་སོ་ཙམ་ཡང་མེད་པའི་གི་ཁ་མིག་སྒོ་མིག་གི་ནང་དུ་ལ་དེ་ནས་ཡང་རང་བཞིན་གྱིས་བཙོག་ག་ཡོད་རེད་གསུངས་རེད། ཚོས་འགྲོ་གི་རེད་གསུངས། ད་མི་ཚིག་མི་ཚོས་པ་དེ་རང་མེད་པ་རེད་བ། ཕྱི་ནས་ཕྱི་ནང་ཐམས་ཅད་མེ་འབར་བའི་གི་ལྕགས་སྲེག་ཁོ་ན་རེད། སྡུག་བསྔལ་དེ། ད་འདི་ནས་ཡར་ཐར་པའི་གི་དུས་ནམ་ཡང་ཡོད་མ་རེད་གསུངས་ནས་སྡུག་ཐེག་སྐྲག་ཐེག་དེ་ཁོ་ནས་དེ་ནི་རྟག་པར་ངུ་འབོད་བྱེད་འདུག་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁོ་ངུ་འབོད་པ་ཟེར་གི་ཡོད་རེད་གསུངས་རེད། དྲག་པོ་འབོད་པ་སྟེ། དེ་ན་ལ་དེ་འདྲའི་ཞིག་ནི་ངུ་འབོད་སྡུག་བསྔལ་དེ་ཀྱང་